ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཨ་ནི་སློབ་ཚན་ག་རེ་འགྲོ་སོང་ཟེར་ན། ད་ང་ཚོ་སོ་སོ་གི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་ཚན་ཅིག་བསླབ་པ་སོང་ཟེར་བ། ད་དང་པོ་དེ། 请给我一支体温计 ལབ་ད། 请给我 ལབ་ཟེར་ན་སྐུ་མཁྱེན་ང་ལ་སྤྲད་ད་ལབ། 请 ལབ་ཟེར་ན་རི་ཀུ་ཨེ་སི་ཊི་རེད་བ། Please give me ང་ལ་སྤྲད་ད། 一支 ལབ་ཟེར་ན་གཅིག་ལ་གོ་དགོས་རེད། ཝན་གཅིག 体温计 ལབ་ཟེར་ན་ང་ཚོ་ཚ་དྲོད་ལྟ་ཡ་གི་ཅ་ལག་ཅིག་ཡོད་རེད་བ། དེ་ལ་体温计 ལབ་དགོས་རེད། གཟུགས་པོ་ཚ་དྲོད་ལྟ་ཡ་གི་ཅ་ལག་དེ་ལ་体温计 རེད། 我觉得 ལབ་ཟེར་ན་ང་གི་བསམ་པ་ལ་ལབ། 我觉得 I think ལབ་ར། 我觉得 发烧了 ལབ་ཟེར་ན་ཚ་བ་འབར་བ། 发烧了 ཚ་བ་འབར་བ། ཡང་བསྐྱར་ཅིག་ད། 请给我一支体温计。 སྐུ་མཁྱེན་ང་ལ་ཚ་དྲོད་ལྟ་ཡ་དེ་སྤྲད་ད་ལབ། 我觉得 ང་གི་བསམ་པ་ལ 发烧了 ཚ་བ་འབར་ཡིན་ས་རེད་ལབ། ཨོ་ཁེ། དེ་གི་གཉིས་པ་དེ། གཉིས་པ་དེ་ག་རེ་ལབ་ན། 我的体温 ངེད་ཀྱི་གཟུགས་པོ་ཚ་དྲོད། 体温 ལབ་ཟེར་ན་གཟུགས་པོ་དེ་ཊེམ་པ་རེ་ཅར་ལབ་ར། གཟུགས་པོ་གི་ཚ་དྲོད། 是 ལབ་ཟེར་རེད་བ། 39度 39 度 ལབ་ཟེར་ན་ཚ་དྲོད་ཀྱི་ང་ཚོ་39་9གི་སྒང་ལ་གོར་གོར་ཆུང་ཆུང་ཞིག་བྲིས་དགོས་པ་དེ་ལ་度 ལབ་ར། 我的体温是39度 ལབ་ཟེར་ན་ངེད་ཀྱི་གཟུགས་པོ་གི་ཚ་དྲོད་དེ་39རེད་ཤག་ལབ། ཨོ་ཁེ། ད་དེ་གཅིག་ལ་གསུམ་པ་དེ། 看医生了吗། ནམ་རྒྱུན་ 看 ལབ་ཟེར་ལྟ་བ་རེད་བ། 医生 ལབ་ཟེར་ན་སྨན་པ། 了吗 ལབ་ཟེར་ན་སྨན་པ་ལ་བསྟན་ཡིན་པས་ལབ་ཞིག་བཏང་དགོས་རེད། 看医生了吗། སྨན་པ་ལ་བསྟན་ཡིན་པས། 去医院了吗། བཞི་པ་དེ། 去 ལབ་ཟེར་ན་འགྲོ་བ་རེད་བ། 医院 ལབ་ཟེར་ན་སྨན་ཁང་། ཧོ་སི་པི་ཊལ་རེད་བ། 了吗 ལབ་ཟེར་ན་འགྲོ་ཡིན་པས་ལབ། 去医院了吗 ལབ་ཟེར་ན་སྨན་ཁང་ལ་འགྲོ་ཡིན་པས་ལབ། ང་ཡང་བསྐྱར་ཅིག་ཀློག་གི་ར། 请给我一支体温计。我觉得发烧了。我的体温是39度。看医生了吗？去医院了吗？